གུ་ལ་སོང་ནས་ཟེར་ནས་དྲ་བ་ཆུང་ཆུང་འདི་བཟོས། དྲ་བ་ཆུང་ཆུང་དྲ་བ་ཆུང་ཆུང་ནས་བཟོ་དགོས་ཏེ། སངས་རྒྱས་ཤཱཀྱ་ཐུབ་པ་གིས་སྲས་སྒྲ་གཅན་འཛིན་དགུང་ལོ་7གྱི་སྐབས་ལ་གྲྭ་པ་བཟོས་གནང་འདུག་བ། དེ་ཇི་ལྟར་ང་ཚོ་མི་ཕལ་པ་ཅིག་སྤུ་གུ་ཡོད་པ་ཅིག་ཨེ་ནི་པཱ་ལགས་དེ་རབ་ཏུ་བྱུང་ནས་སྤུ་གུ་གྲྭ་པ་བཟོ་ཡ་ཡོང་དང་ཡོང་གི་རེད་བ། དེ་འདྲའི་གི་བཟོ་འདྲ་ཅིག་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་མ་རེད་ཞུ་ན་འགྲིག་ཡ་རེད། ག་རེ་སངས་རྒྱས་ཀྱིས་ག་རེ་མཛད་པ་མཛད་པ་ཡིན་ན་ཡང་ང་རང་ཚོ་ལ་མ་འོངས་པའི་ལམ་སྟོན་ཅིག་གནང་དགོས་རེད། དེ་ཙང་རང་གི་སྲས་དེ་ལོ་7མ་གཏོགས་ཕྱིན་ཡོད་མ་རེད་དེ། དགེ་ཚུལ་བསྒྲུབས་གནང་འདུག་བ། དེ་དུས་ཤཱ་རིའི་བུས་བཀའ་གནང་འདུག་སངས་རྒྱས་ལ། ཁོ་ཆུང་ཆུང་རེད། ག་འདྲས་ཟེར་བྱེད་ཀྱི་ཡིན་གསུངས་འདུག་མ་རེད། ངས་དགེ་སློང་སྡོམ་པ་མེད་ཀྱི་སྡོམ་པ་འོག་མ་གནང་གི་ཟེར་བ་དེ་འདྲས་གསུངས་འདུག་དེ་ཙང་སྤུ་གུ་ཆུང་ཆུང་གི་ནས་བདག་པོ་རྒྱབ་དགོས་ཡ་དེ་སངས་རྒྱས་རང་གིས་བཀའ་གནང་བཞག་པ་དེ་འདྲས་ཅིག་རེད་བསམ་གྱི་འདུག་དེ་ཙང་གྲྭ་པ་རྒན་པ་ཚོ་དགེ་ཕྲུག་ཉར་ནས་གདན་ས་པའི་འབྲས་སྤུངས་འདི་དུས་ཡང་དགེ་བཤེས་ད་དེང་སང་དགེ་བཤེས་མང་པོ་ཡོད་རེད། སྤུ་གུ་ཆུང་ཆུང་དེ་འདྲའི་ལག་པ་ཁྲིད་ནས་འགྲོ་བསྡད་པ་དེ་འདྲའི་མང་པོ་མཐོང་ཡ་འདུག་དེ་ནང་བཞིན་ང་ཚོའི་འདི་ག་ལ་ཡང་འདུག་དཔེར་ན་ངས་ཁ་སང་ཟླ་བ་ཁ་ཤས་སྔོན་ལ་ངོ་ཤེས་པ་རྒན་ཅིག་ནི་རྒན་དགེ་ཕྲུག་ཡོད་ཞུས་ཡིན་པ། དགེ་ཕྲུག་ཡོད་གསུངས་འདུག་དགེ་ཕྲུག་ཆུང་ཆུང་ཡོད་ཆེན་པོ་ཡོད། ཆུང་ཆུང་དེ་ཚོ་དེ་རྒན་འཕྲོད་བསྟེན་ཡག་པོ་གནང་གི་ཡོད་ཀྱི་རེད་བ། ལན་པ་འཆམ་འཆམ་འགྲོ་ཡ་དེ་ཚོ་འཕྲོད་བསྟེན་ཡག་པོ་བྱེད་ཀྱི་ཡོད་ཟེར། ད་ཡིན་ན་གྲྭ་པ་སྤྱི་བཏང་ང་ཚོ་འཆམ་འཆམ་འགྲོ་ཡ་ཡི་དུས་ཚོད་ཅིག་ཡོད་རེད་བ། དེ་ཁ་ཐུག་དེ་ལ་ང་འགྲོ་ཡ་རག་གི་མི་འདུག་ཟེར། ག་རེ་ཟེར་ན་དེ་ཁ་ཐུག་དེ་སྤུ་གུ་ཆུང་བ་ཚོ་སློབ་གྲྭ་ཡི་དགོང་དེ་སློབ་གྲྭ་ཚོགས་ཡ་མེད་པའི་སྐབས་ཅིག་འཁེལ་ཡོད་ཟེར། དེ་ནི་སྤུ་གུ་ཚོ་ལྟ་ནས་མ་གཏོགས་ཡང་ཁོ་ཚོ་དཔེ་ཆ་རྒྱུག་གི་མི་འདུག་དེ་ནི་ང་དཔེ་ཆ་རྒྱུག་ས་དེ་བསྡད་ནི་རྗེས་ལ་ག་ལེ་ག་ལེ་ཕུལ་ཡོད་དེ་འདྲ་གསུང་གི་འདུག་དེ་ནང་བཞིན་ཡང་རྒན་ཁོ་རང་དགེ་ཕྲུག་རྒན་པ་ཅིག་ཡིན་རྒྱུ་བལ་ཡུལ་ས་མཚམས། ད་བལ་ཡུལ་ས་མཚམས་པས་ང་ཚོ་བོད་རིགས་དང་གཅིག་པ་ཡིན་པ་མི་འབུམ་ཕྲག་མང་པོ་ཡོང་གི་འདུག་འོ་དེ་ཚོ་ཡི་རྒན་དགེ་ཕྲུག་ཅིག་རེད་ཤག་འོ་རྒན་དགེ་ཕྲུག་ཡིན་ནའི་ཁོ་གུང་སེང་འགྲོ་དུས་ཧོན་སུར་ཡིན་ན་གུ་རུ་བིར་ཡིན་ན་གཅིག་སྐྱེལ་ག་འགྲོ་ཡིན་གསུང་གི་འདུག་དེ་སོང་དུས་སྤུ་གུ་བྷ་སི་ནང་ལ་མིག་ཆུ་བཏང་གི་འདུག་གསུངས་རེད། བྱས་ཙང་དེ་ག་རེ་རྟགས་བསྟན་གྱི་རེད་གསུངས་ན། དགེ་རྒན་གྱིས་སྤུ་གུ་ལ་བྱམས་སྐྱོང་བྱས་དེ་གིས་སྤུ་གུ་ཧ་གོ་དགོས་རེད་བ། དེ་ཚོ་དཔེར་ན་འདུལ་བ་ནང་ལ་འདི་གསུང་གི་འདུག་བ། གདམས་ངག་ཕ་ལ་འཇུག་ཅིང་མར་འཇུག་ངེས། དགེ་སློང་ཕ་དང་དགེ་སློང་མ་ལ་གདམས་ངག་དམིགས་བསལ་གསུང་གི་འདུག་དེ་ནང་ནས་དགེ་སློང་ཕ་གི་གདམས་ངག་ནང་ལ། ཚུལ་དང་འདྲ་བའི་གཟུགས་བརྙན་ལ་བདེན་པ་གསུངས། ཚུལ་དང་འདྲ་བའི་གཟུགས་བརྙན་ལ་བདེན་པ་ཟེར་དུས། ཕ་མ་གིས་བུ་ལ་བརྩེ་བ་གནང་བྱེད་པ་ནང་བཞིན་དགེ་རྒན་གྱིས་དགེ་ཕྲུག་ལ་དེ་ནང་བཞིན་བྱས་ནས་སྐྱོང་དགོས་རེད་ད་ཟེར་ནས་བཅོམ་ལྡན་འདས་འོ་དེ་འདྲས་གསུངས་འདུག་དེ་ཡིན་ཙང་དགེ་ཕྲུག་ཚོའི་སྐྱོང་སྟངས་ད་ལྟ་དགེ་རྒན་རྣམ་པ་ཚོ་གིས་དེ་འདྲས་ཐུགས་ཁུར་གནང་ནས་སྐྱོང་གི་འདུག་སྐྱོང་ཡ་དེ་ད་དུང་ཡང་པའི་མུ་མཐུད་ནས་གནང་རོགས་གནང་། ད་ལོ་ཡིན་ན་ད་ལྟ་དགེ་ཕྲུག་ལས་སོང་ནས་བྱས་རེད། སྤོ་བོ་པའི་50ཟེར་མ་ཚོ་དེ་འདྲས། རྒན་པ་ཚོ་ག་ཕེབས། འོ་དེ་འདྲས་བྱས་ནས་ཁྲིད་གནང་ས་དེ་བས་རྗེས་སུ་ཡི་རང་ཐུགས་རྗེ་ཆེ།